རྡ་ས་ས་གནས་དབུས་གཙང་གི་ཨ་ནི་ཚོགས་པའི་ནང་ལ་ཁྱུག་ཆ་ཆོག་པ་བྱེད། ཐོག་མ་དེ་ལ་ང་ཚོའི་ད་ལྟ་རྡ་ས་ས་གནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཨ་ནི་མི་མང་ཡོངས་སུ་ལ་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ད་ལྟ་གང་དེ་ཨ་ནི་མགྲོན་ཤོག་ཅིག་ཕུལ་བཞག་ཡོད། ཨ་ནི་མགྲོན་ཤོག་དེ་གཙོ་དོན་ཨ་ནི་རྡ་རམ་ས་ལའི་ཁྱབ་ཁོངས་ཀྱི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་དང་རྒྱུན་ལས་རྣམ་པ་ཚོ་ཆགས་བསྡད་ཡོད་རེད། ཡང་སྒོས་སུ་དེ་ནི་རྡ་རམ་ས་ལའི་ཁུལ་ལ་བཞུགས་པའི་ཨ་ནི་ཆོལ་ཁ་རིས་སུ་མ་ཆད་མི་མང་ཡོངས་སུ་རྫོགས་པ་ལ་ཨ་ནི་མཉམ་དུ་ཟིན་ཏེ་ཨ་ནི་གསལ་བསྒྲགས་དང་ཨ་ནི་མགྲོན་བརྡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གཙོ་དོན་འདིའི་ནང་ལོགས་ལ་ཞིབ་ཅིང་ཕྲ་བ་ཨ་ནི་འཁོད་བསྡད་ཡོད་རེད། ངས་ཞུ་མི་དགོས་བྱས། གཙོ་བོ་དེ་གཞི་རིམ་མི་མང་གི་ལས་འགུལ་དེ་ཨ་ནི་དབུ་འབྱེད་ཀྱི་མཛད་སྒོ་དེ་ཏ་རིག་18་ཉིན་རྒྱབ་ཆུ་ཚོད་2་པ་དང་ཨ་ནི་དངོས་གཞིའི་མཛད་རིམ་འདི་ཏ་རིག་19་གྲོས་ཚོགས་ཚོགས་པ་དང་ཨ་ནི་སྟབས་བསྟུན་བྱས་ལས་རིམ་ཨ་ནི་འགོ་བཙུགས་འགྲོ་གི་རེད། འདི་འདྲའི་བརྒྱུད་རིམ་ཁྲོད་ནས་ད་རྣམ་པ་ཚོ་ཚང་མས་ཨ་ནི་ཕྱག་ཡིག་ནང་གི་ནང་དོན་གཞི་བཞག་པའི་ཐོག་ནས་རེད། རྩ་བའི་ཨ་ནི་རྣམ་པ་ཚོ་མང་པོ་ཅིག་ད་གཞི་རིམ་མི་མང་གི་ལས་འགུལ་འདི་ཨ་ནི་བོད་མི་ཨ་ནི་སྒྲིག་འཛུགས་དེ་སྲུང་སྐྱོབ་དང་དེ་ནས་ཁྲིམས་ཞིབ་པ་ཨ་ནི་ཆེ་བ་ལ་སོགས་པའི་དེ་ནས་དམངས་གཙོའི་ཀ་བ་གསུམ་དེ་མཚན་ལྡན་སྔས་མ་ཡོད་པ་ནང་བཞིན་གྱི་ཨ་ནི་ཚགས་ཚུད་ཡོང་ཡའི་ཆེད་དུ་ཨ་ནི་ལས་འགུལ་སྤེལ་བསྡད་ཀྱི་ཡོད་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་དེའི་ཐོག་ལ་མཉམ་ཞུགས་གནང་ཡ་དང་ནུས་པ་མཉམ་སྤུངས་གནང་ཡ་དེ་ཨ་ནི་དུས་ཚོད་ཐོག་ལ་ཡིན་གཅིག་མིན་གཅིག་ཨ་ནི་གནང་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་རྩ་བའི་རྣམ་པ་ཚོ་ཚང་མ་མཁྱེན་རྒྱ་ཡངས་པ་ཤ་སྟག་རེད། ངས་དེ་ནང་ལ་འགྲེལ་བཤད་ཞུ་ནི་ལས་ཞུ་ཨ་ནི་ཞུ་ཕོད་ཡ་ཟེར་གལ་ཡོད་མ་རེད། ཨ་ནི་ལས་དོན་དེ་ང་རང་ཚོ་མི་ཁོ་རང་མི་རེ་ངོ་རེ་ལ་འདྲ་ལས་འགན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ད་གང་ཡིན་ཟེར་ན། ད་ལྟ་གཞི་རིམ་མི་མང་གི་ལས་འགུལ་དེའི་ནང་ལོགས་མཉམ་ཞུགས་གནང་ཡའི་ངོས་ནས་ཞུས་པ་ཡིན་ན་ལས་ད་ཕྱི་རྒྱལ་ཡུལ་གྲུ་ག་ས་ག་ནས་རེད། ཨ་ནི་རྒྱ་བལ་འབྲུག་ཁུལ་གྱི་ས་ཆ་ག་ས་ག་ནས་རེད། འདྲའི་ཐོག་ནས་ཨ་ནི་མི་མང་མང་པོ་ཞེ་པོ་ཅིག་ཕེབས་བཞུགས་ཀྱི་ཡོད་རེད། ཨ་ནི་དགུང་ལོ་80་དང་90་མ་ཟིན་ཙམ་ཞིག་70་སྒང་ལ་ཞུས་པ་ཡིན་ན་ལས་ཨ་ནི་དགུང་ལོ་70་ཡན་དང་ཨ་ནི་80་དང་དེའི་ནང་ལོགས་ལ་ཞུ་ཡང་མི་100་ལྷག་ཙམ་ཞིག་ད་ཨ་ནི་ཕེབས་བཞུགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཅིག་ནི་བློས་བཏང་མང་པོ་བྱས་ན་སོ་སོ་ཕེབས་མ་ཐུབ་ནའི་སོ་སོའི་ནང་མི་ཨ་ནི་བུ་ཕྲུག་འདྲ་ཞིག་གཡས་སྐྱོར་གཡོན་སྐྱོར་བྱས་བྱས་འདི་ཕེབས་བསྡད་པ་ཞིག་ཆགས་བསྡད་ཡོད་རེད། འདིའི་ཐོག་ལ་ཨ་ནི་ལས་འགུལ་འདི་རླབས་ཆེན་པོ་ག་ཚོད་ཡིན་མིན་ཨ་ནི་རྣམ་པ་ཚོས་མཁྱེན་གྱི་རེད་ལ། ཨ་ནི་དེ་དང་དེ་བཞིན་དུ་ད་ལྟ་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཏ་རིག་ཚེས་པ་18་ལ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཨ་ནི་ཆེས་མཐོའི་ཨ་ནི་བཀའ་ཟུར་དང་ཨེ་འདྲའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཕེབས་ཡ་ཨེ་འདྲའི་ཐོག་ལ་ཞལ་བཞེས་གཙང་མ་ཐོབ་བསྡད་ཡོད་རེད། དེ་ཚོའི་དགོས་པ་རྒྱུ་མཚན་རྣམ་པ་ཚོས་མཁྱེན་གྱི་རེད་ལ། དེ་དང་ཆབས་ཅིག་ཏུ་བཀའ་ཟུར་ཟམ་གདོང་རིན་པོ་ཆེ་ལ་སོགས་པའི་ད་དེ་ཚོ་ལ་བཅར་བ་ནང་བཞིན་གྱི་དེ་ནས་མཛད་རིམ་ཨ་ནི་ཚང་མ་ཨ་ནི་གཏན་འཁེལ་བ་ཡིན་དུས་ཙམ་པ་ལ་ཕེབས་ཐུབ་ཀྱི་མི་འདུག་དེ་ཡིན་ནའི་ལས་དེའི་ཐོག་ལ་ལས་འགུལ་དེ་དང་འབྲེལ་ཐོག་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཨ་ནི་ཐུགས་སྨོན་གནང་ཡ་ལ་སོགས་པའི་ཨ་ནི་རྒྱབ་སྐྱོར་ཚད་མཐོ་པོ་གནང་གི་འདུག་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོའི་ངོས་ནས་དེའི་ཐོག་ལ་རླབས་ཆེན་གྱི་ཨ་ནི་ལས་འགུལ་ཅིག་ཡིན་བསམ་བྱས་ཨ་ནི་མཉམ་ཞུགས་གནང་རོགས་གནང་ཞེས་ཞུ་ཡ་ཡིན།